རི་སྐྱེས་སྲོག་ཆགས་ཀྱི་ཤའི་རིགས་ཟས་ལ་སྤྱོད་པ་དང་ཉོ་ཚོང་བྱེད་རྒྱུ་དེ་ནི་ཨེ་ཤ་ཡའི་ནང་དུ་ཧ་ཅང་ཁྱབ་ཆེན་པོ་ཡིན་པ་དང་། རྒྱ་ནག་གཅིག་པུའི་ནང་དུ་རི་སྐྱེས་སྲོག་ཆགས་ཉོ་ཚོང་གི་ཁེ་བཟང་དེ་ནི་ཨ་སྒོར་ཐེར་འབུམ་བདུན་ཙམ་ཞིག་ཟིན་གྱི་ཡོད་པ་རེད། ཡིན་ན་ཡང་ད་ལྟ་འཛམ་གླིང་གི་ཐོག་ལ་མིའི་ཚེ་སྲོག་ཤུགས་ཆེ་འཕྲོག་བཞིན་པའི་ཏོག་དབྱིབས་རིམས་ནད་དེ་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནང་གི་མཐོང་དཀའ་བའི་རི་སྐྱེས་སྲོག་ཆགས་ཚུད་པའི་སེམས་ཅན་འདྲ་མིན་ཡོད་ཚད་དང་། སེམས་ཅན་གསོན་པོར་བསད་དེ་ཉོ་ཚོང་བྱེད་སའི་ཁྲོམ་ར་ཞིག་གི་ནང་ནས་བྱུང་ཡོད་པས། དུས་རྒྱུན་དུ་ནས་སེམས་ཅན་ནས་མི་ལ་རིམས་ནད་ཀྱི་ནད་འབུ་འགོས་ཀྱི་ཡོད་པའི་ཉེན་ཁ་ཡོད་བཞིན་པའི་ཁར། ཏོག་དབྱིབས་རིམས་ནད་དེ་ནི་སེམས་ཅན་ནས་མི་ལ་འགོས་པའི་ཉེན་ཚབས་ཤིན་ཏུ་ཆེ་བའི་ནད་ཡམས་ཤིག་ཏུ་གྱུར་ཡོད་པས། མཁས་པ་མང་པོ་ཞིག་གིས་རི་སྐྱེས་སྲོག་ཆགས་ཚོང་འབྲེལ་དང་འཛད་སྤྱོད་བྱེད་རྒྱུ་དེ་བཀག་འགོག་དགོས་པའི་འབོད་སྐུལ་ཞུ་གི་ཡོད་པ་རེད། དེ་ཡང་མཁས་པ་སི་ཊིབ་གྷ་སི་ལར་གྱིས། We're not talking about banning deer or duck hunting. We're talking about ending the global commercial trade in wild animals. ང་ཚོས་འཛམ་གླིང་ལ་རི་སྐྱེས་སྲོག་ཆགས་ཚོང་འབྲེལ་ཁག་མཚམས་འཇོག་དགོས་ཅེས་འབོད་སྐུལ་ཞུ་གི་ཡོད། ཏོག་དབྱིབས་ཀྱི་རིམས་ནད་དེ་ནི་ཐོག་མར་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་གྱི་རི་སྐྱེས་སྲོག་ཆགས་ཁྲོམ་ར་ཞིག་ནས་བྱུང་ཡོད་པ་དང་། རྒྱ་ནག་གིས་དེ་ཤེས་བཞིན་ཡོད་པས། རྒྱལ་ནང་དུ་རི་སྐྱེས་སྲོག་ཆགས་ཀྱི་ཚོང་འབྲེལ་དང་འཛད་སྤྱོད་མི་ཆོག་པའི་བཀག་སྡོམ་དང་ཁྲོམ་ར་མང་པོ་ཞིག་སྒོ་བརྒྱབ་ཡོད་ཅེས་གསུངས་འདུག། And have banned wildlife trade and wildlife consumption. རྒྱ་ནག་གཙོས་པའི་ཨེ་ཤ་ཡ་རྒྱལ་ཁབ་མང་པོའི་ནང་དུ་ཕེང་གོ་ལིན་ཟེར་བའི་གཟུགས་པོར་ཉ་ཁྲབ་ཀྱིས་ཁྱབ་ཅིང་ཟས་སུ་འབུ་ཟ་བའི་སྲོག་ཆགས་དེ་རིགས་ཚུད་པའི་རི་སྐྱེས་སྲོག་ཆགས་ཚང་མ་དང་། སྦྲུལ་དང་རུས་སྦལ་དང་ཁྱི་དང་ཞི་མི་ལ་སོགས་པའི་སེམས་ཅན་ཐུང་རིགས་ཡོད་ཚད་ཟས་ལ་སྤྱོད་ཀྱི་ཡོད་པས། 2020 ཐམ་པ་ལོའི་སཱར་སི་ནད་ཡམས་དེ་ཡང་སེམས་ཅན་གྱིས་མི་ལ་འགོས་པའི་ནད་ཡམས་ཤིག་ཏུ་གྱུར་ཡོད་པ་དང་། རྒྱ་ནག་ནས་སཱར་སི་ནད་ཡམས་ཐོག་མར་ཁྱབ་པའི་སྐབས་སུ་ཡང་ཕྱི་བསྒྲགས་དང་སྔོན་འགོག་འཕྲལ་དུ་བྱེད་ཐུབ་མེད་པར་སྐྱོན་བརྗོད་ཤུགས་ཆེ་བྱུང་ཡོད་པའི་ཁར། ད་རེས་ཏོག་དབྱིབས་རིམས་ནད་དེ་ཐོག་མར་བྱུང་བའི་སྐབས་སུ་ཡང་ཕྱི་བསྒྲགས་མགྱོགས་མྱུར་དང་ཁ་གསལ་གཏིང་གསལ་ཞིག་བྱས་མེད་པས། འཛམ་གླིང་གི་ཐོག་ལ་སྔར་བྱུང་མྱོང་མེད་པའི་ཉེན་ཚབས་བསམ་ཡུལ་ལས་འདས་པ་ཞིག་ཕོག་བཞིན་ཡོད་པ་རེད། ཡིན་ན་ཡང་སྨན་པ་ཚོས་དེང་དུས་ཀྱི་འཕྲུལ་རིག་ལག་རྩལ་གསར་པ་སོགས་ཀྱིས་ཏོག་དབྱིབས་རིམས་ནད་ཀྱི་སྨན་ཁབ་བཟོ་ཐུབ་རྒྱུའི་རེ་བ་ཤུགས་ཆེ་བ་ཡོད་ལུགས་གསུང་གི་ཡོད་པ་རེད། དེ་ཡང་ཐའི་ལེན་ཡུལ་གྲུའི་སྤྱི་འབངས་འཕྲོད་བསྟེན་ཐད་ཀྱི་མཁས་པ་སྨན་པ་ཝ་ཐི་ཨ་གིས། มันเกิดขึ้น ཏོག་དབྱིབས་རིམས་ནད་དེ་ཁྱབ་གདལ་ཤུགས་ཆེར་འགྲོ་བཞིན་ཡོད། འོན་ཀྱང་དེང་སྐབས་ང་ཚོར་ཕན་ཚུན་གནས་ཚུལ་སྤྲོད་རེས་དང་དེང་དུས་ཀྱི་འཕྲུལ་རིག་ལག་རྩལ་སོགས་ཡོད་པས། གང་མགྱོགས་སྨན་ཁབ་གསར་པ་ཞིག་བཏོན་ཐུབ་རྒྱུར་ཕན་ཐོགས་ཡོང་གི་རེད་ཅེས་གསུངས་ཡོད་པ་རེད། རི་སྐྱེས་སྲོག་ཆགས་ཉོ་ཚོང་བཀག་འགོག་བྱེད་རྒྱུ་དེས་རྒྱལ་ཁབ་ཁག་ཅིག་གི་ཡུལ་མི་ཚོ་ལ་དཀའ་ངལ་འཕྲད་རྒྱུ་ཡིན་པ་སྟེ། རྒྱ་ནག་གི་ཁྱིམ་མཚེས་ཡིན་པའི་མ་ཡ་མའམ་འབར་མ་ཡུལ་གྲུའི་ཡུལ་མི་ཁག་ཅིག་ནི་རི་སྐྱེས་སྲོག་ཆགས་རི་དྭགས་བརྒྱབ་སྟེ་ཚོང་འབྲེལ་གྱི་འཚོ་བ་སྐྱེལ་བཞིན་ཡོད་པས། ས་གནས་ཡུལ་མི་ཨན་ཁོང་གིས། ของป่าเนี่ยเรากินตั้งแต่เป็นเด็กแล้ว དེ་ནི་ང་ཚོའི་མི་ཚེ་སྐྱེལ་སྟངས་ཤིག་ཡིན། ང་ཚོས་ཏོག་དབྱིབས་ཀྱི་ནད་འབུ་དང་ནད་ཡམས་ཟེར་བ་སྐོར་ཤེས་ཀྱི་མེད། ཡིན་ན་ཡང་རི་སྐྱེས་སྲོག་ཆགས་ཉོ་ཚོང་མི་ཆོག་པར་བཀག་འགོག་བྱས་ཚེ། ང་ཚོ་ནི་ཤིང་ནགས་དུ་འཚོ་བ་སྐྱེལ་མཁན་ཞིག་ཡིན་པས། ཟ་རྒྱུ་མེད་པར་ལྷག་རྒྱུ་རེད་ཅེས་པའི་བློ་འཚབ་བརྗོད་ཡོད་པ་རེད། ཏོག་དབྱིབས་རིམས་ནད་དེ་བཞིན་ཐོག་མར་རྒྱ་ནག་ནས་བྱུང་ཡོད་སྟབས། སྲོག་ཆགས་སྲུང་སྐྱོབ་མི་སྣ་ཚོས། རི་སྐྱེས་སྲོག་ཆགས་ཚོང་འབྲེལ་བཀག་འགོག་བྱེད་རྒྱུ་དེ་ནི་འཕྲལ་སེལ་ཙམ་མ་ཡིན་པར། དུས་རྟག་ཏུ་བྱེད་དགོས་རྒྱུ་རྒྱ་ནག་གཞུང་ལ་གནོན་ཤུགས་མུ་མཐུད་དེ་སྤྲད་རྒྱུ་ཡིན་ཅེས་གསུང་གི་ཡོད་པ་རེད།